ཨ་རིའི་རླུང་འཕྲིན་ཁང་Voice of America་ཡི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་VOA་རྒྱང་སྲིང་ཁང་གི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡོད། གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུར། ཐའེ་ཝན་དུ་སྲིད་འཛིན་ལ་འདེམས་ཐོན་བྱུང་བ་བུད་མེད་ཐོག་མ་ལྕམ་ཚའེ་ཨིང་ཝེན་གྱིས་སྲིད་འཛིན་གྱི་དམ་འབུལ་མཛད་སྒོ་དེ་རིང་རེས་གཟའ་པ་སངས་ཉིན་གནང་པ་དང་། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཚུལ་དུ་རྒྱ་ནག་གཞུང་གི་འོག་ཏུ་ཡོད་པ་ཧོང་ཀོང་ནང་དུ་གཟའ་འཁོར་འདིའི་ནང་ངོ་རྒོལ་རྔམ་སྟོན་བྱུང་བ་དང་། དབྱིན་ཡུལ་དུ་བཏང་པའི་རྒྱ་ནག་གི་གཞུང་ཚབ་ཀྱིས་བོད་ནི་བདེ་སྐྱིད་ཀྱི་དཔལ་ལ་རོལ་ཏེ་ཡོད་པའི་དྲིལ་བསྒྲགས་སྤེལ་སྐབས་གཟའ་འཁོར་འདིའི་ནང་བོད་པས་བཀར་པ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་རེས་གཟའ་པ་སངས་ཉིན་མཛད་སྒོ་གཟབ་རྒྱས་དང་བཅས་ཉེ་དུས་ཐའེ་ཝན་གྱི་སྲིད་འཛིན་ལ་འདེམས་ཐོན་བྱུང་བ་བུད་མེད་ཐོག་མ་ལྕམ་ཚའེ་ཨིང་ཝེན་གྱིས་ཐའེ་ཝན་གྱི་སྲིད་འཛིན་གྱི་མཛད་ཁུར་བཞེས་རྒྱུའི་དམ་འབུལ་མཛད་སྒོ་གནང་སོང་། ཐའེ་ཝན་གྱི་སྲིད་འཛིན་གསར་པ་ཚའེ་ཨིང་ཝེན་གྱིས་རྒྱ་ནག་ལ་འགལ་ཟླ་དང་མི་མཐུན་པའི་འདས་པའི་རྒྱལ་རབས་ལོ་རྒྱུས་ཀྱིས་མ་འཆིང་བར་དེ་ལས་གྲོལ་ནས་ཕྱོགས་གཉིས་ཀྱི་མི་མང་གི་ཁེ་ཕན་ལ་བལྟས་ནས་མདུན་སྐྱོད་བྱ་དགོས་པ་གསུངས་ཤིང་། དེ་རིང་ཕྱི་ལོ་2016་ཕྱི་ཟླ་5་པའི་ཚེས་20་རེས་གཟའ་པ་སངས་ཉིན་ཐའེ་ཝན་གྱི་སྲིད་འཛིན་གྱི་མཛད་ཁུར་བཞེས་རྒྱུའི་དམ་འབུལ་མཛད་སྒོ་ཐའེ་པེ་རུ་སྲིད་འཛིན་གྱི་ལས་ཁུངས་སུ་ཐའེ་ཝན་གྱི་རྒྱལ་དར་དང་། རྒྱ་ནག་སྤྱི་མཐུན་རྒྱལ་ཁབ་རྩ་འཛུགས་བྱེད་མཁན་སུང་ཁྲུང་ཁྲང་གི་སྐུ་པར་གྱི་མདུན་ལ་གནང་སོང་། ཐའེ་ཝན་གྱི་མི་མང་ཚོས་གཞུང་འཛིན་ཚོགས་པ་གསར་པ་ངང་སྒུག་བྱས་པའི་དབུས་སུ་ལྕམ་ཚའེ་ཨིང་ཝེན་གྱིས་སྲིད་འཛིན་གྱི་ཐམ་ཀ་རྩིས་བཞེས་གནང་ནས། གླིང་ཕྲན་དེའི་དཔལ་འབྱོར་གྱི་འཛིན་སྐྱོང་བཀོད་ཇུས་གསར་པས་ལེགས་བཅོས་གནང་རྒྱུ་དང་མི་མང་གི་རྒན་པོ་དང་གཞོན་སྐྱེས་ད་དུང་ཡུལ་དེར་ཐོག་མར་སླེབས་པའི་མི་སྡེ་ལ་ལྟ་སྐྱོང་། འགྲོ་བ་མིའི་ཐོབ་ཐང་ཡུལ་གྱི་ནང་དུ་ཉེན་སྙོམས་དྲང་བདེན་ཡར་རྒྱས་གཏང་རྒྱུ་སོགས་དང་། ཐའེ་ཝན་དམངས་གཙོ་དང་ཞི་བདེའི་སྟོབས་ཤུགས་ཅིག་གི་ངང་ལ་ཐའེ་ཝན་དང་འཛམ་གླིང་རྒྱལ་སྤྱིའི་བར་ཕྱི་འབྲེལ་སྤེལ་རྒྱུ་ལ་སོགས་རྒྱལ་ཁབ་ཀྱི་ཡར་རྒྱས་དང་སྟོབས་ཤུགས་སྤེལ་དོན་ཚན་པ་ལྔ་ལ་དབྱེ་ནས་གསུངས་པའི་སྐབས་སུ། ཁོང་ནི། རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་གཞིར་བཞག་ནས་སྲིད་འཛིན་ལ་འདེམས་བསྐོ་བྱུང་བ་ཡིན་སྟབས། རྒྱ་ནག་སྐམ་ས་དང་ཡིན་རུང་ལྷོ་མཚོ་དང་ཤར་རྒྱ་ནག་རྒྱ་མཚོ་སོགས་དང་དཀའ་རྙོག་རྣམས་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་གཞིར་བཟུང་ནས་སྐྱོང་རྒྱུ་ཡིན་པ་དང་། རྒྱ་ནག་སྐམ་ས་དང་ཡིན་ན་1992་ལོའི་གྲོས་མོལ་དང་གོང་ཞུས་ཀྱི་རྩ་ཁྲིམས་དང་། འདས་པའི་ལོ་20འི་རིང་གི་འབྲེལ་བ། དེ་ནས་དམངས་གཙོའི་རྣམ་གཞག་དང་། ཐའེ་ཝན་མི་མང་གི་མངོན་འདོད་བཅས་ལ་གཞིར་བཞག་ནས་སྐྱོང་རྒྱུ་ཡིན་པ་གསུངས་སོང་། ད་དུང་གླིང་ཆེན་དེ་ལ་ཐོག་མར་སླེབས་པའི་མི་སྡེ་རྣམས་ཀྱི་སེམས་སྡུག་གི་གནད་དོན་ལ་གཞུང་གསར་པས་བཟོད་གསོལ་གྱི་ངང་ལྟ་སྐྱོང་ཞུ་རྒྱུ་གསུངས་པ་དང་། 1996་ལོར་ཐའེ་ཝན་དུ་འཛིན་སྐྱོང་གི་ལམ་ལུགས་དེ་མི་མང་གི་ཐད་ཀར་འོས་འདེམས་ཀྱི་ལམ་ལུགས་ནས་འགོ་ཚུགས་པ་ནས་བཟུང་བཀའ་ཤག་སྐབས་14་པའི་སྲིད་འཛིན་དང་། ཐའེ་ཝན་གྱི་སྲིད་འཛིན་བུད་མེད་ཐོག་མ་ལྕམ་ཚའེ་ཨིང་ཝེན་གྱིས་དེ་རིང་སྲིད་འཛིན་གྱི་མཛད་ཁུར་བཞེས་དུས། འདས་པའི་ལོ་8་ཀྱི་རིང་རྒྱ་ནག་སྐམ་ས་དང་འབྲེལ་ཐག་ཉེ་པོའི་སྲིད་བྱུས་བཟུང་མཁན་ཐའེ་ཝན་གྱི་གོ་མིན་ཏང་ཚོགས་པའི་སྲིད་དབང་རེ་ཞིག་མཇུག་བསྒྲིལ་བ་དང་། མཛད་སྒོ་དེ་ཨེ་ཤི་ཡའི་ས་ཁུལ་གང་སར་གསར་འགྱུར་དངོས་གཞིར་ཐོན་པའི་སྐབས་འདིར་རྒྱ་ནག་སྐམ་སའི་བརྒྱུད་ལམ་ནང་དུ་མངོན་གསལ་ཆེན་པོར་གསར་འགྱུར་དེ་སྤེལ་མེད་པ་མ་ཚད་ལྕམ་ཚའེ་ཨིང་ཝེན་གྱི་དམ་འབུལ་མཛད་སྒོའི་སྐོར་རྒྱ་ནག་སྐམ་སའི་དྲ་ལམ་ནང་དུ་བཀག་འགོག་བྱས་ཡོད་པ་མངོན་གསལ་བྱུང་འདུག། དུས་འདིར་རྒྱ་ནག་སྐམ་སའི་རྒྱ་མིའི་གཞུང་གིས་རྒྱ་ནག་གི་འོག་ཏུ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཚུལ་དུ་ཡོད་པ་ཧོང་ཀོང་དུ་མཐོ་རིམ་ལས་སྣེ་བཏང་པ་དང་། ཡང་ཧོང་ཀོང་གི་རང་དབང་དང་དམངས་གཙོ་དོན་གཉེར་བ་ཚོས་ངོ་རྒོལ་རྔམ་སྟོན་བྱས་པ་མ་ཚད། སྐབས་འདིར་ཧོང་ཀོང་གི་ནང་དུའང་བོད་ཀྱི་རྒྱལ་དར་ལག་ཏུ་འཁྱེར་ནས་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་བྱུང་བ་སོགས་ཀྱི་སྐོར་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་འགོ་ཁྲིད་ཨང་གསུམ་པ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་ཚོགས་གཙོ་ཀྲང་ཏ་ཅང་ད་རེས་ཧོང་ཀོང་གི་ནང་འཚམས་འདྲིར་ཡོང་སྐབས། ཁོ་པར་ངོ་རྒོལ་བྱེད་མཁན་མང་པོ་བྱུང་ཡོད་པ་དང་། བོད་དོན་ལ་སེམས་ཁུར་བྱེད་མཁན་ཞིག་གིས་ཀྱང་བོད་ཀྱི་རྒྱལ་དར་འཁྱེར་ནས་ངོ་རྒོལ་སྐད་འབོད་བྱས་ཡོད་འདུག། 我有權示威，有冇搞錯你哋啊？ སྐབས་དེར་ཉེན་རྟོག་པས་བོད་ཀྱི་རྒྱལ་དར་འཁྱེར་བའི་རྒྱ་མོ་དེ་འགོག་ཐབས་བྱེད་སྐབས། ཁོང་གིས་གུང་ཁྲན་ཏང་རྩ་མེད་གཏོང་དགོས་པའི་སྐད་འབོད་ཀྱང་བརྒྱབ་ཡོད་འདུག། ཀྲང་ཏ་ཅང་ཧོང་ཀོང་ནང་འབྱོར་བའི་ཉིན། ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ཁག་གིས་ལག་ཏུ་འཕྲེད་དར་འཁྱེར་ནས། པེ་ཅིང་གིས་ཧོང་ཀོང་གི་ལས་དོན་ལ་ཐེ་གཏོགས་བྱེད་མི་དགོས་ཞེས་ངོ་རྒོལ་སྐད་འབོད་བརྒྱབ་པ་དང་། ཀྲང་གི་པར་མེ་བསྲེགས་བཏང་པ། དེ་བཞིན་གུང་ཁྲན་ཏང་རྩ་མེད་གཏོང་དགོས་པའི་སྐད་འབོད་ཀྱང་བརྒྱབ་ཡོད་འདུག། འདི་ཡང་རྒྱ་ནག་གི་རྒྱལ་གཅེས་དམངས་གཙོའི་ལས་འགུལ་གྱི་རྒྱབ་སྐྱོར་བྱེད་པའི་ཧོང་ཀོང་མནའ་མཐུན་ཚོགས་པའི་ཚོགས་གཙོ་གཞོན་པ་རི་ཅར་ཚུའུ་ཡིས། Zhang Dejiang's visit to Hong Kong is just ང་ཚོ་ཧོང་ཀོང་མི་མང་གི་འབོད་སྒྲ་ཀྲང་ཏ་ཅང་ལ་ཉན་འདོད་ཡོད་པ་ཞིག་ཡིན་པ་ངས་བསམ་གྱི་མི་འདུག། ཁོ་པའི་དེ་སྔའི་ལོ་རྒྱུས་ཁག་དཔེར་ན། ཀོང་ཏུང་ཞིང་ཆེན་གྱི་སྤྱི་ཁྱབ་བྱེད་སྐབས་དང་། དེ་ནས་སྲིད་བློན་གཞོན་པ་སོགས་ཀྱི་ལས་དོན་བྱེད་ཕྱོགས་ཁག་གི་ཐོག་ནས་ ཀྲང་ནི་ང་ཚོར་བསམ་བློ་གཏོང་མཁན་གྱི་མི་ཞིག་མ་རེད། ཀྲང་དང་ཅང་གིས་ད་རེས་ཧོང་ཀོང་གི་ནང་འཚམས་འདྲིར་ཡོང་བ་དེ་ནི། ལོ་གཉིས་ཙམ་གྱི་གོང་ཧོང་ཀོང་ལ་དམངས་གཙོའི་རང་དབང་ཡོངས་སུ་ལྡན་པ་དགོས་རྒྱུའི་ཉི་གདུགས་ལས་འགུལ་ཞེས་པ་སྤེལ་བ་ནས་བཟུང་། རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཀྱིས་ཧོང་ཀོང་ནང་ཡོང་བ་ཐེངས་དང་པོ་དེར་གྱུར་ཡོད་པ་དང་། ཀྲང་གིས་ཧོང་ཀོང་ནང་ཉིན་གསུམ་ཙམ་རིང་གི་འཚམས་འདྲི་བྱ་ཆེད། ཚེས་17གྱི་ཉིན་ཧོང་ཀོང་ལ་འབྱོར་ནས། ཧོང་ཀོང་གཞུང་གིས་ངོ་རྒོལ་བ་བཀག་སྡོམ་བྱ་རྒྱུར་འབད་བརྩོན་ཆེན་པོ་ཞིག་བྱས་ཡོད་པར་མ་ལྟོས་པར། དམངས་གཙོ་དོན་གཉེར་བ་ཚོས་གྲོང་ཁྱེར་གྱི་ས་ཆ་གཙོ་ཆེར་འཕྲེད་དར་ཆེན་པོ་ཞིག་བཤམས་ནས། འཕྲེད་དར་གྱི་སྟེང་དམངས་གཙོའི་ཐོབ་ཐང་ཡོངས་སུ་དགོས་པ་བཀོད་ཡོད་པ་དང་། ཡང་གནམ་ཐང་སུ་བསྐྱོད་སའི་གཞུང་ལམ་གཙོ་བོའི་ཕྱོགས་སུ་ཡང་འཕྲེད་དར་ཞིག་བཀྲམ་ཡོད་པ་དེའི་སྟེང་། གུང་ཁྲན་ཏང་གི་སྲིད་དབང་གཅིག་སྡུད་རིང་ལུགས་ཀྱི་ལམ་ལུགས་མཇུག་སྒྲིལ་དགོས་པ་བཀོད་ཡོད་པ་དང་། དེ་བཞིན་བོད་དོན་ཐོག་སེམས་ཁུར་བྱེད་མཁན་རྒྱ་མོ་ཞིག་གིས་བོད་ཀྱི་རྒྱལ་དར་འཁྱེར་ནས་གུང་ཁྲན་ཏང་རྩ་མེད་གཏོང་དགོས་པའི་སྐད་འབོད་ཀྱང་བརྒྱབ་ཡོད་འདུག། ཡང་རྒྱ་ནག་གིས་དབྱིན་ཡུལ་ལ་བཏང་པའི་གཞུང་ཚབ་དེས་རྒྱ་ནག་གཞུང་གི་འོག་ཏུ་བོད་ནང་བོད་མི་ཚོ་བདེ་སྐྱིད་ཀྱི་དཔལ་ལ་རོལ་ཏེ་ཡོད་ལུགས་དྲིལ་བསྒྲགས་བྱས་སྐབས། བཙན་བྱོལ་ལ་གྱར་དགོས་བྱུང་བ་བོད་མིས་ཚེས་17ཉིན་རྒྱ་ནག་གི་གཞུང་ཚབ་དེའི་ཚོགས་འདུ་གཅིག་གི་ཐོག་ལ་བཀར་འདུག། ཕྱི་ཟླ་5པའི་ཚེས་པ་17རེས་གཟའ་མིག་དམར་ཉིན་མོ་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནུབ་ཕྱོགས་སུ་ཡོད་པ་བེཐ་ཞེས་པའི་གྲོང་ཁྱེར་ནང་གི་ཚན་རིག་དང་རྩོམ་རིག་གི་ཤེས་བྱའི་ཚོགས་སྡེ་ཞིག་ཏུ། དབྱིན་ཡུལ་ལ་བཏང་པའི་རྒྱ་མིའི་གཞུང་ཚབ་ལིའུ་ཞའོ་མིང་གིས་རྒྱ་ནག་གིས་འཛམ་གླིང་ལ་ལྟ་ཚུལ་ཞེས་པའི་ལས་རིམ་ཞིག་བསྐྱངས་པའི་སྐབས་སུ། ཚོགས་ཁང་གི་ཕྱི་ལོགས་ལ་ཆུ་ཚོད་1ཙམ་གྱི་སྔོན་ཚུད་ནས་བོད་དོན་རྒྱབ་སྐྱོར་བ་དང་བོད་མི་ཚོགས་ཁག་ཅིག་གིས་བོད་ཀྱི་རྒྱལ་དར་དང་འབོད་ཚིག་གི་ལག་བྱང་སོགས་འཁྱེར་ནས། བོད་ཆགས་འཇིག་གི་དཀའ་ངལ་འཕྲད་པའི་གནས་སྟངས་ཀྱི་རྐྱེན་རྩ་རྒྱ་ནག་གཞུང་གི་བཙན་འཛུལ་དང་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱས་པ་དང་། China shame! Shame, shame! China shame! ཚོགས་ཁང་གི་ནང་དུ་Free Tibet བོད་དོན་ཚོགས་པ་དང་། བོད་པས་རྒྱ་ནག་གི་གཞུང་ཚབ་ལ་བོད་པའི་དོན་དག་སྐོར་དེ་ལྟར་བཀར་བ་གོ་སྐབས་དཀོན་པོ་དེ་གོང་ཚུད་དེར་དབྱིན་ཡུལ་རང་དབང་ལུང་པའི་ནང་དུ་ཡང་བྱུང་བའི་གནས་ཚུལ་ཞིག་ཤེས་རབ་ལགས་ཀྱིས་ངོ་སྤྲོད་གནང་བར། ཁོ་ཚོ་དང་པོ་འདི་མ་ཕྱིན་སྔོན་ནས་དང་པོ་ནས་ང་ཚོ་ལ་ལྟ་འདྲ་བོ་བཏང་ཚར་སོང་ར། དེ་བ་ལ་ད་ཁ་ཚ་ངོ་རྒོལ་རྒྱག་མཁན་དེ་འདྲ་མང་པོ་ཞིག་སླེབས་ཤག་ཕྱི་ལོགས་ལ་སླེབས་ཤག་ནང་ལོགས་ལ་ཁ་ཤས་ཤིག་སླེབས་འདུག་ཨ་ནས་འདི་མ་ཚད་ཁོ་ཚོ་གིས་ད་ལྟ་ང་ཚོ་བོད་པའི་གི་འབྲེལ་བ་ཡོད་པའི་གི་དུག་ལོག་དང་། ད་ལྟ་ང་ཚོ་ཡིན་ན་ད་ག་རེ་སྐེ་རགས་དེ་འདྲ་འཁྱེར་ཡོད་ན་དེ་ཚོ་མར་དེ་བྱེད་རོགས་གྱིས་ལབ་ནས་ཁོ་ཚོ་གོ་སྒྲིག་ཚོགས་པ་ཁོ་རང་ཚོ་ང་ཚོ་རྩར་སླེབས་ནས་སྐུ་དེ་མར་དེ་བྱེད་རོགས་གྱིས་ལབ་སོང་། ད་དེ་ཁ་ཚ་ཁོ་རང་གིས་དེ་འདྲ་གསུང་གི་འདུག་ལབ་ནས་དེ་འདྲ་བྱས་ནས་དེ་བྱས་སོང་། དོན་རྐྱེན་དེ་སྐབས་Free Tibet ཚོགས་པའི་འགན་འཛིན་ཨ་ལི་སི་ཊར་གྱིས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོའི་ནང་ལ་རྒྱ་ནག་གཞུང་གི་འོག་ཏུ་བོད་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་ཡོངས་གྲགས་ཀྱི་གནས་ལུགས་སྐོར་སོགས་སྐད་བསྐྱོན་པ་དང་། I am a human rights activist. If you would like, we can talk about the State Department report. གཞུང་ཚབ་ལིའུ་ཞའོ་མིང་གིས་གང་འཚམ་ནས་ཁྱེད་ཚོའི་འཐབ་རྩོད་ཀྱི་ལས་དབང་ཕམ་ཉེས་རེད། ཁྱེད་ཚོས་བོད་རྒྱ་ནག་དང་ཁ་བྲལ་གཏོང་ཐབས་བྱས་པ་རེད། ཁྱེད་ཚོ་ནམ་ཡང་ལམ་དུ་ལྷུང་གི་མ་རེད་ཅེས་ངེས་ཚིག་བསྒྲགས་འདུག། Your cause is doomed to failure. གཞོན་ནུ་ཤེས་རབ་རྒྱལ་མཚན་ལགས་ཀྱིས་ཡང་ངོ་སྤྲོད་གནང་བར། ཨ་ནི་ད་ལྟ་ནང་ལོགས་ལ་ང་ཚོ་མི་དྲུག་བདུན་ཅིག་གང་ལྟར་ནང་ལོགས་ལ་འཛུལ་ཐུབ་པའི་བྱུང་བའི་གོ་སྐབས་རག་ར། ནང་ལོགས་འཛུལ་ནས་ན་ཁོ་རང་སྐད་ཆ་གང་ལྟར་ཆུ་ཚོད་1སྐད་ཆ་འདྲ་བོ་ཅིག་བཤད་ར། ཁོ་རང་སྐད་ཆ་བཤད་དེ་འདུག་རྫོགས་པ་དང་ཨ་ནི་དྲི་བ་དྲིས་ལན་གོ་སྐབས་སྤྲད་སོང་ར། གོ་སྐབས་སྤྲད་ནས་ད་Free Tibet གི་ང་ཚོ་ཚོགས་གཙོ་ཨ་ལི་སི་ཊར་ཁོ་རང་ལ་གོ་སྐབས་རག་ཟེར་ནས་གོ་སྐབས་ཡག་ཤོས་འདྲ་བོ་དེ་ང་རང་རག་སོང་ར། ང་རང་རག་དུས་དང་པོ་དེ་ལ་གང་ལྟར་ཁྱོད་རང་གིས་ལྷོ་རྒྱ་ནག་རྒྱ་མཚོ་གི་འདི་བཙན་འཛུལ་བྱས་པའི་གི་ལོ་རྒྱུས་མང་པོ་བཤད་སོང་ཟེར་བ། དེ་འདྲ་ཡིན་ཟེར་ན་ཨ་ནི་ཕྱི་ལོ་1959ལོ་ལ་ང་ཚོ་བོད་དེ་ཁྲིམས་འགལ་གྱི་བཙན་འཛུལ་བྱས་པ་འདི་སྐོར་ལ་ག་རེ་ལབ་ཡོད་ལ་དྲི་བ་གཅིག་དེ་འདྲ་རེད། དེ་ནས་འདས་པའི་ལོ་གཉིས་གསུམ་ནང་ལོགས་ལ་བོད་མི་150ལྷག་ཟེར་ར་རང་ལུས་མེར་སྲེག་ཏུ་བྱས་ནས་ད་ལྟ་བཏང་ཡོད་རེད། འདིའི་སྐོར་ལ་ནི་ཁོ་རང་ག་རེ་ཟེར་ན་འདི་ངོས་ནས་ག་རེ་ལབ་ན་བོད་ལ་སྐྱིད་པོ་ཡོད་རེད་གཉིས་ཡོད་རེད་ལ་འདི་འདྲའི་མང་པོ་ཞིག་འགྲེལ་བཤད་རྒྱག་རེད་ར། གལ་སྲིད་འདི་འདྲའི་སྐྱིད་པོ་ཡོད་སོང་ན་ཨ་ནི་ང་ཚོ་འདི་དེ་འདྲའི་མི་སོ་སོ་རང་ལུས་མེར་སྲེག་བཏང་དགོས་རྒྱུ་མཚན་ག་རེ་རེད་ཟེར་བ་དེ་འདྲ་ཡིན་ན་འདི་ལ་ལན་ཞིག་དགོས་ཡོད། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་རེད་བ། ད་གང་ལྟར་འཛིན་བཟུང་བྱས་ནས་ལོ་21ད་ལྟ་ད་འཁོར་འཁོར་གོ་ར། ད་འདི་ང་ཚོ་གི་ལན་ག་རེ་དགོས་ཡོད་ལབ་ན་ཁོ་རང་ག་པར་ཡོད། Second most highest Lama in Tibet. So he was born in Tibet, and the Chinese government, they know that he was born in Tibet, and they captured him. Now today marks the 21 years, and no one knows where he is now. Still, he is still missing. What I have is just a photo when he was 6 years old. Can you tell me something about that? ཁོ་རང་ལན་ག་རེ་བརྒྱབ་ལབ་ན་རང་ལུས་མེར་སྲེག་དང་བོད་འཛིན་བཟུང་བྱས་པའི་འདི་སྐོར་ལ་ཁྱེད་དམིགས་བསལ་གང་ཡང་ལབ་མི་འདུག་ཁོ་རང་ག་རེ་ལབ་ཟེར་ན་བོད་ལ་གང་ལྟར་བོད་མི་ ས་ཡ་3་ལྷག་ཙམ་ཡོད་རེད། དེ་ཚོ་ཚང་མ་སྔོན་མ་ནས་ད་ལྟ་རྦད་ཁོ་རང་སྐྱིད་ཐག་ཆོད་ཡོད་རེད། ཁོ་རང་དེ་འདྲས་གསུངས་སོང་ར། དེ་ལབ་དུས་ང་རང་བ་ནས་ཡ་ཁོ་ལ་ག་རེ་ལབ་ཟེར་ན། དེ་འདྲས་མ་རེད་ཟེར་ནས་གང་ལྟར་ངས་འདི་དགག་བྱ་རྒྱག་དགོས་ཁེལ་སོང་ར། གང་ལྟར་ངའི་དྲི་བ་བཀོད་རྒྱུ་དེ་ལ་ཁོ་རང་གཡོལ་ཐབས་ཤེས་བཏང་། གང་ལྟར་མི་གཞན་པ་གི་དྲི་བ་དེ་ལ་ལན་རྒྱབ་དེ་འདྲས་བྱེད་དུས་འདི་ངས་ཀྱི་ག་རེ་བྱས་ཟེར་ན། ཁོ་ལན་རྒྱག་ཤུལ་བར་ལ་ངས་འདི་བར་དཀྱིལ་མ་ནས་ཡར་ལངས་ནས་ར། ངེད་ཀྱི་དྲི་བ་ལ་ལན་དགོས་ཡོད་ལབ་ནས་ཕར་ཁོ་ལ་བཤད་རྒྱུ་བྱུང་སོང་ར། དེ་ལབ་དུས་ཨ་ནི་ཁོ་གི་རྗེས་ནས་གང་ལྟར་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་སྐོར་ལ་ཡོད་དུས་ཁོ་རང་ག་རེ་ལབ་ཡོད་ཟེར་ན། ཁོ་རང་བུ་དཀྱུས་མ་ཅིག་རེད་ཟེར་ར། བུ་དཀྱུས་མ་ཅིག་རེད། ཁོང་ངོས་འཛིན་དེ་འདྲ་གལ་ཆེ་ཡོད་མ་རེད་ལབ་ནས་ཁོ་རང་གི་ལན་འོ་འདི་རེད་ཟེར་ར། དེ་འདྲ་བྱས་ཨ་ནི་ང་ཚོ་ཕར་ཚུར་ཁ་ཐོག་དེ་འདྲ་བྱས་ང་ཚོ་འགོག་རྒོལ་རྒྱབ་སྐད་རྒྱབ་དེ་འདྲ་བྱས་ནས་ཨ་ནི་གང་ལྟར་ཡར་ཕྱིན་པ་དང་ཕྱི་ལོགས་ལ་ཕུད་རེད་ཁོང་ཚོ་ཡིས། Panchen Lama, Panchen Lama. That has never been recognized, so-called. But where is he? Where is he? Whether it's recognized or not? Just ordinary boy. No, where is he? He's missing for 21 years. ང་ཚོ་སྔོན་ལ་མར་གང་ལྟར་མར་ཁོ་ཚོས་མར་ཕུད་སོང་། མར་ཕུད་དུས་ཨ་ནི་ང་ཕྱི་ལོགས་ལ་འདུག་གང་ལྟར་མ་གི་ཕྱི་ལོགས་ལ་བསྡད་སྒུག་བསྡད་ཡིན་པ། ཁོ་རང་མོ་ཊ་ཕ་གི་ཟུར་དེ་བཞག་འདུག་ར། ཏག་ཏག་ཁོ་རང་སྒང་ནས་མར་ཚར་ནས་མར་ཏག་ཏག་ཐོན་སོང་། མར་ཐོན་དུས་ཁོ་རང་མདུན་ཁོ་རང་ལ་ག་རེ་ལབ་རྒྱུ་བྱུང་ཟེར་ན་ར། ཉིན་པ་གཅིག་ང་ཚོ་བོད་ལ་རང་དབང་ཡོང་གི་རེད་ཟེར་ར། ང་ཚོའི་འཐབ་རྩོད་དེ་ནམ་ཡང་གློད་ཀྱི་མེད། བོད་ལ་མི་གསོད་ཁྲག་སྦྱོར་བྱས་ཏེ་མཚམས་འཇོག་བྱེད་དགོས་ཡོད་ལབ་ནས་གང་ལྟར་དེ་འདྲས་བྱས་ནས་ཁོ་རང་མདུན་ཁོ་རང་ལ་སྐད་རྒྱག་ཡ་བྱུང་སོང་ར། We will never give up. Mind that we will never give up. Tibet will be free one day. Tibet will be free one day. Stop all the lies. Stop the killing. Right? Stop the killing. There's so many tortures going on. Lots of people are dying. རྒྱལ་བ་ཀརྨ་པ་སྐུ་ཐོག་17་པ་མཆོག་སུད་སི་ལ་ཐེངས་དང་པོར་ཞབས་སོར་བདེ་བར་འཁོད་གནང་མཛད་འདུག་སུད་སི་དང་ཧྥ་རན་སི་གཉིས་ཀྱི་མཛད་འཆར་སྐོར་ལ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སུད་སི་གི་གྲོང་ཁྱེར་གཉིས་ཀྱི་ནང་དུ་ཆོས་འབྲེལ་གྱི་མཛད་འཕྲིན་བསྐྱངས་པའི་ཕྱིར་དུ་གཟའ་ལྷག་པ་སྟེ་ཚེས་18་ཀྱི་ཉིན་ཡུ་རོབ་སུད་སི་གི་གྲོང་ཁྱེར་ཇི་ནི་ཝར་ནང་ཞབས་སོར་འཁོད་ཡོད་ཅིང་། སྐབས་དེར་གནམ་ཐང་དུ་སུད་སི་གི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་མཆོག་དང་། རིག་འཛིན་འདུས་སྡེ་ཆོས་ཚོགས་ཚོགས་གཙོ། གཞན་ཡང་ཚོགས་པ་རྣམས་ཀྱི་སྐུ་ཚབ་མི་སྣ་བཅས་ཕེབས་བསུར་བཅར་ཡོད་ཅིང་། དེའི་རྗེས་མགྲོན་ཁང་གི་སྒོ་མདུན་དུ་བོད་མི་སེར་སྐྱ་མང་ཚོགས་ཀྱིས་གདུགས་དང་རྒྱལ་མཚན་ཕྱར་ཞིང་། བཀྲ་ཤིས་ཞོལ་པ་གི་དགའ་བསུའི་འཁྲབ་སྟོན་གནང་ཞོར་དུ་ཕེབས་བསུ་གཟབ་རྒྱས་ཀྱིས་བཞུགས་གནས་མགྲོན་ཁང་དུ་གདན་འདྲེན་ཞུས་ཡོད་པ་རེད་འདུག་སྔ་འགྱུར་རྙིང་མ་པ་འཛམ་གླིང་རྒྱལ་ཡོངས་རིག་འཛིན་འདུས་སྡེ་ཡི་ཆོས་ཚོགས་ཡན་ལག་ཡུ་རོབ་སུད་སི་ནང་དུ་རྟེན་གཞི་བྱས་ཡོད་རྒྱུ་གི་སྔ་འགྱུར་རིག་འཛིན་འདུས་སྡེ་ཆོས་ཚོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར་དུ། དཔལ་རྒྱལ་བ་ཀརྨ་པ་མཆོག་གིས་སུད་སི་གི་གྲོང་ཁྱེར་ཇི་ནི་ཝ་དང་ཛུ་རིག་གཉིས་ཀྱི་ནང་དུ་གཟའ་འཁོར་གཅིག་ལྷག་གི་རིང་ལ་མཛད་འཕྲིན་བསྐྱང་རྒྱུ་ཡིན་པ་རེད། དེ་ཡང་ཇི་ནི་ཝ་གི་ཟློས་གར་ཚོགས་ཁང་དུ་སང་ཉིན་གཟའ་སྤེན་པ་སྟེ་ཚེས་21་གི་ཉིན་ལ་ནང་སེམས་ཀྱི་ཞི་བདེ་དང་སྒོམ་སྒྲུབ་ཉམས་ལེན་གྱི་ཐད་ལ་གསུང་ཆོས་སྩལ་རྒྱུ་དང་། ཡང་ཚེས་22་ཀྱི་ཉིན་ཏེ་གཟའ་ཉི་མ་གི་ཉིན་གྱི་སྔ་དྲོ། སངས་རྒྱས་སྨན་བླ་གི་རྗེས་གནང་གི་དབང་སྩལ་རྒྱུ་ཡིན་པ་དང་། ཕྱི་དྲོ་ས་གནས་དེ་ག་རང་དུ་ནང་ཆོས་དང་ཚན་རིག་ཅེས་པའི་ཚོགས་ཆེན་ཞིག་གི་ཚོགས་མགོན་དུ་ཆིབས་བསྒྱུར་གནང་རྒྱུ་ཡིན་པ་རེད། དེའི་རྗེས་གཟའ་འཁོར་རྗེས་མ་གི་གཟའ་མཇུག་སྟེ་ཚེས་28་དང་ཚེས་29་ཉི་མ་གཉིས་ཀྱི་རིང་ལ་སུད་སི་གི་གྲོང་ཁྱེར་ཛུ་རིག་ནང་དུ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་རྒྱུ་དང་། ཡང་ནང་ཆོས་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་ཆེན་ཞིག་གི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱང་རྒྱུ་བཅས་མཛད་འཕྲིན་གྱི་རེའུ་མིག་ཁྲོད་དུ་འཁོད་འདུག་དེ་བཞིན་ཡང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ས་གནས་འདི་ཚོ་ལ་ཡོད་རྒྱུ་གི་བོད་མི་ཚོ་ལ་མཇལ་ཁ་དང་བཀའ་སློབ་གནང་རྒྱུ་ཡིན་པ་མ་ཟད། ཡང་སུད་སི་ནི་ཡུ་རོབ་ཀྱི་ནང་གི་བོད་མི་སྐྱབས་བཅོལ་བ་ཐོག་མ་ལེན་མཁན་ཡིན་པ་དང་། གཞན་ཡང་བོད་མི་སྐྱབས་བཅོལ་བ་ཚོ་ལ་ལྟ་སྐྱོང་གང་ལེགས་གནང་བ་སོགས་སུད་སི་གི་གཞུང་དང་མི་མང་ལ་དཔལ་རྒྱལ་བ་ཀརྨ་པ་མཆོག་གིས་གསར་ལམ་ཁག་དང་བཀའ་སློབ་གནང་ཡུལ་སོགས་ནས་ཐུགས་རྗེ་ཆེ་ཞུ་གནང་མཛད་རྒྱུ་ཡིན་པ་ཡང་གནས་ཚུལ་མཁོ་འདོན་པ་གིས་འགྲེལ་བརྗོད་བྱས་སོང་། ཡང་དཔལ་རྒྱལ་བ་ཀརྨ་པ་མཆོག་ཐེངས་འདིར་ཡུ་རོབ་སུད་སི་ནང་ཞབས་སོར་འཁོད་པ་ནི་ཐོག་མ་དེ་ཡིན་ཞིང་། སུད་སི་ནང་གི་མཛད་འཕྲིན་ལེགས་པར་གྲུབ་རྗེས་ཧྥ་རན་སི་ནང་ཆིབས་བསྒྱུར་གྱིས་གསུང་ཆོས་གནང་རྒྱུ་སོགས་ཀྱི་མཛད་འཕྲིན་མུ་མཐུད་ནས་བསྐྱང་རྒྱུ་ཡིན་པ་རེད། བོད་ཀྱི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གིས་རིང་མིན་ཕྱི་ཟླ་6་པའི་ནང་རྒྱ་གར་གྱི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཞིག་དང་རྩེད་འགྲན་གནང་རྒྱུ་རང་དབང་ལུང་པའི་ནང་རྟེན་གཞི་བྱས་པའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་གསལ་བསྒྲགས་གནང་འདུག་ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་དང་པོ་གནང་གཏན་འཁེལ་འདུག་དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གིས་འདི་ལོའི་སྤྱི་ཟླ་6་པའི་ཚེས་9་ནས་12་བར་རྡ་སྟེང་བོད་ཁྱིམ་རྩེད་ཐང་དུ་བོད་པའི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དང་རྒྱ་གར་གྱི་རུ་ཁག་ཕན་ཚུན་དབར་རྩེད་འགྲན་ཆེན་མོ་ཞིག་གོ་སྒྲིག་གནང་གཏན་འཁེལ་འདུག་པ་དང་། དེ་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་དེ་རིང་བཞུགས་སྒར་ནོར་བུ་གསོལ་མགྲོན་ཁང་དུ་བསྐྱངས་སྐབས། རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་སྤྱི་ཁྱབ་དྲུང་ཆེ་སྐལ་བཟང་དོན་གྲུབ་ལགས་ཀྱིས། ད་བར་བོད་པའི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ནས། ད་ བུད་མེད་ཀྱི་ད་ཅིག་གི་བོད་ཀྱི་ཨ་ནི་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་དེ་ཅིག་གི་འགྲན་བསྡུར་འགྲོ་བཞིན་པ་རེད། ད་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་འདྲ་པོ་ཅིག་ང་ཚོའི་བུད་མེད་ནང་ལ་དགོས་ཀྱི་འདུག་ཟེར་བསམ་ཚུལ་སླེབས་བསྡད་ཀྱི་འདུག་ཡིན་པས་ནས་ད་ལྟ་བུད་མེད་ཀྱི་ང་ཚོའི་གི་དེ་ག་ཅིག་བུད་མེད་རྐང་རྩེད་སྤོ་ལོ་རུ་ཁག་མེད་དུས་དང་པོ་དེ་ང་ཚོ་འགོ་བཙུགས་ཡས་དེ་ད་ལོ་སྤྱི་ཟླ་6་པའི་ནང་ཕ་གིའི་རྡ་སྟེང་བོད་ཁྱིམ་ལ་ཨ་ནི་ཅིག་གི་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་བྱས་བྱས། ཨ་ནི་དེའི་ནང་རུ་ཁག་དང་པོ་དེ་ང་ཚོ་མང་པོ་ཞེ་དྲག་མེད་པ་བྱས། ཨ་ནི་རུ་ཁག་བཞི་ཅིག་ཨ་ནི་དེ་ང་ཚོའི་གི་འགྲན་བསྡུར་བྱས་ད་གོ་སྒྲིག་ཞུས་དང་ཞུ་བཞིན་པ་ཡིན། དེ་གཏན་འཁེལ་བ་ཡིན། རྒན་སྐལ་བཟང་ལགས་ཀྱིས་གསར་འགོད་ལྷན་ཚོགས་འདིའི་སྐབས། སྤྱི་ལོ་2012་ནས་བཟུང་ད་བར་བོད་ཀྱི་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ངོས་ནས་བོད་པའི་སློབ་གྲྭ་ཁག་ཏུ་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཡོང་ཐབས་སུ་ཤུགས་བསྐྱོན་ནས། ཐོག་མ་སློབ་གྲྭ་དགུའི་ནང་གསར་འཛུགས་ཐུབ་པ་བྱུང་བ་དང་། རིམ་པས་ཇེ་མང་དུ་ཕྱིན་རྗེས་ད་ལྟའི་ཆར་རྒྱ་གར་དང་བལ་ཡུལ་ནང་གི་བོད་པའི་སློབ་གྲྭ་15འི་ནང་བོད་པའི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཡོད་པ་ཆགས་ཡོད་སྐོར་གསུང་བཞིན་འདུག་ལ། ད་ལྟའི་རྩེད་འགྲན་དེའི་ནང་རྐང་རྩེད་སྤོ་ལོ་རྩེ་ཤེས་མཁན་སུ་ཡིན་ཡང་དེབ་སྐྱེལ་ཞུ་ཆོག་པ་ཞིག་རེད་འདུག་ད་ལན་ཐེངས་དང་པོ་བོད་པའི་བུད་མེད་རྣམས་རྩེད་འགྲན་ཆེན་མོ་ཞིག་གི་ནང་དུ་རྩེ་བཞིན་ཡོད་སྟབས། བོད་པའི་བུད་མེད་ཀྱི་ཐོབ་ཐང་དང་ནུས་སྟོབས་གོང་འཕེལ་ཐོག་ཐུགས་ཁུར་ཆེན་པོ་ཡོད་པའི་བོད་ཀྱི་93་ལས་འགུལ་ཚོགས་པའི་སྐལ་བཟང་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། ད་ལྟ་ཐེངས་མ་དང་པོ་ནི་ད་རྐང་རྩེད་སྤོ་ལོའི་འགྲན་བསྡུར་ད་བུ་མོ་རང་གི་ཆེད་དུ་ད་བྱུང་དུས་ཙམ་པ་ནི་བུ་མོ་མང་པོ་ཅིག་གིས་ནི་ད་རྩེད་མོ་ལ་ནི་མང་ང་དགའ་ཡ་འདྲ་ཅིག་ད་ནི་ཨ་ལས་ཧོ་ང་ཡི་ད་ནི་རྐང་རྩེད་སྤོ་ལོ་རྩེ་ན་ནི་བུ་གཅིག་པུ་ཅིག་ད་རྩེད་མོ་མ་རེད་ཤག་ནི་ང་རང་ཚོ་གིས་རྩེ་ནས་འགྲིག་ཤག་ལབ་ནི་བསམ་བློ་གསར་བ་ཅིག་སླེབས་དུས་ཙམ་པ་ནི་བུ་མོ་དམིགས་བསལ་གྱི་ད་ལོ་ཆུང་བ་དེ་ཚོ་ལ་ནི་ག་ལེ་རེད། ཁོ་རང་ཚོ་འཚར་ལོངས་བྱེད་སྟངས་དང་དེ་ཚོ་ཡར་རྒྱས་འགྲོ་སྟངས་དེ་ལ་ནི་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་དེ་བཞིན་མེག་ལོར་ཁྲོམ་གཞུང་དུ་ཡོད་པའི་པཱ་ལགས་ཤིག་ནས་ཀྱང་དེར་གཟིགས་ཚུལ་བཟང་པོ་འདུག་བུད་མེད་རྩེད་མོ་རྩེ་ཡས་འགྲན་བསྡུར་ལ་ཡང་རྒྱབ་སྐྱོར་གཙང་མ་ཡོད། ག་ཟེར་ན། རྩེད་མོ་རྩེ་ཡས་དང་ཡག་པ་བྱེད་མཁན་ཟེར་དུས་རྒྱབ་སྐྱོར་བྱེད་མེད་ཟེར་ན་སྨྱོན་པ་རེད་བ། བུད་མེད་ཀྱི་རྐང་སྤོལ་འགྲན་བསྡུར་དེ་ལ་ནི་ང་རང་རྒྱབ་སྐྱོར་ཡོད་ཞུ་ཡ་ཡིན་རོ། འདི་ལ་རྒྱུ་མཚན་ཐུང་ཐུང་གཉིས། ཨ་ནི་གཅིག་ནི་ལུས་པོའི་འཕྲོད་བསྟེན་དང་དེ་འདྲའི་ལ་ཕན་གྱི་རོ། ཨ་ནི་གཉིས་ནི་ཡང་དེ་བུད་མེད་ཀྱི་སོ་སོའི་ནུས་པ་གོང་མཐོར་བཏང་ཡ་ལ་ནི་སྡིངས་ཆ་གསར་བ་ཞིག་རེད་བསམ་གྱི་འདུག་ཞུ་ཡ་ཡིན། གཞན་ཡང་དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ནུབ་ཕྱོགས་ལ་གནས་སྤོ་གནང་མཁན་ཇེ་མང་འགྲོ་བཞིན་ཡོད་སྟབས། རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ལ་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་ཡོད་པའི་བོད་མི་ཁག་ཅིག་གིས་ཁུལ་དེའི་རྩེད་འགྲན་པ་རྣམས་ལོ་ལྟར་རྒྱ་གར་ལ་ཆེད་ཕེབས་གནང་ཐུབ་ཐབས་མེད་དུས། འདི་ལོའི་སྤྱི་ཟླ་7་པའི་ཚེས་4་ནས་8་བར་ཁེ་ན་ཌའི་ཀྲོ་རོན་ཀྲོར་ནུབ་ཕྱོགས་སུ་རྒྱལ་ཡུམ་ཆེན་མོའི་འགྲན་བསྡུར་ཐེངས་དང་པོ་དེ་གནང་གཏན་ཡང་འཁེལ་འདུག་བྱང་ཨ་མེ་རི་ཀ་ད་ལྟ་ཀྲོ་རོན་ཀྲོ་གི་རྩེད་འདི་ལ་ད་ལྟ་རུ་ཁག་ག་འདྲས་ཡོད་ཟེར་དེའི་གྲ་སྒྲིག་འདི་ད་ལྟ་བོད་རྩེད་རིགས་ཚོགས་པ་དང་ཕ་གིའི་ད་ལྟ་ཀྲོ་རོན་ཀྲོ་གི་ད་ལྟ་བོད་རིགས་ཚོགས་པ་ང་ཚོ་ཐུན་མོང་གི་རེད། མཉམ་དུ་རེད། ཡིན་ནའི་གྲ་སྒྲིག་བྱེད་ཡ་ཆ་ཚང་འགྲོ་སོང་བཏང་ཡ་ཆ་ཚང་ཕ་གིའི་བྱང་ཨ་མེ་རི་ཀ་ད་ལྟ་ཀྲོ་རོན་ཀྲོ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་གྲ་སྒྲིག་ཚོགས་ཆུང་ཁོང་ཚོ་རང་གིས་གནང་ཡ་རེད། ད་ལན་གྱི་གསར་འགོད་ལྷན་ཚོགས་དེར་ངག་དབང་རྣམ་གྲོལ་ལགས་དང་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རྒན་བསོད་ནམས་སྲི་གཅོད་ལགས་ནས་ཀྱང་ལྷན་ཞུགས་གནང་སོང་། འགྲན་བསྡུར་ཐེངས་མ་དང་པོ་དེ་དེའི་སྐོར་དང་གཉིས་པ་དེ། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཧྥ་རན་སི་གི་རྒྱལ་ས་ཕ་རིས་ནས་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་ལ་རྒྱལ་ཁབ་མི་འདྲ་བ་12་ནས་ཡིན་པའི་འགྲུལ་པ་56་དང་གནམ་གྲུའི་ལས་བྱེད་10་བཅས་འཁྱེར་ནས་འཕུར་སྐྱོད་ལ་ཡོད་པའི་ཨི་ཇིབ་ཨེར་གྱི་གནམ་གྲུ་ཞིག་གཟའ་ཕུར་བུའི་སྔ་དྲོ་གར་སོང་ཆ་མེད་སོང་བ་དེའི་ཆག་རུམ་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་ནང་རྙེད་པ་གནས་ཚུལ་ཐོན་བཞིན་པ་རེད་འདུག་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ནཱི་ཇེ་རི་ཡ་རུ་བོ་ཀོ་ཧ་རམ་གྱི་བྱང་ཤར་ས་གནས་ཆི་ཕུག་ནས་སློབ་ཕྲུག་བུ་མོ་200་ལྷག་2014་ཕྱི་ཟླ་4་པའི་ནང་སློབ་གྲྭ་གཅིག་ནས་སྡེབ་ལ་བཙན་ཁྲིད་བྱས་པའི་ཁོངས་ནས་གཟའ་འཁོར་འདིའི་ནང་ཁྱོན་བུ་མོ་གཉིས་བསྐྱབས་ཐུབ་ཡོད་པ་ནཱི་ཇེ་རི་ཡའི་དམག་མིའི་མགྲིན་ཚབ་པ་ཞིག་དང་། དེ་བཞིན་ས་གནས་མི་མང་གི་སྐོར་སྲུང་དམག་གི་འགོ་ཁྲིད་ཅིག་བཅས་པས་གཟའ་ལྷག་པ་དང་ཕུར་བུ་གཉིས་ལ་བརྗོད་ཡོད་པ་རེད། ནཱི་ཇེ་རི་ཡ་ཁ་ཆེའི་ཁྲིམས་ཀྱིས་བསྡམས་པའི་རྒྱལ་ཁབ་ཞིག་བཟོ་རྒྱུ་བརྗོད་དེ། དྲག་སྤྱོད་ཚོགས་ཁག་བོ་ཀོ་ཧ་རམ་གྱིས་འདས་པའི་ལོ་བདུན་རིང་དྲག་སྤྱོད་དུ་མ་བརྩམས་ནས་ནཱི་ཇེ་རི་ཡའི་ནང་དུ་མི་20000་སྐོར་དམར་གསོད་དང་ས་ཡ་སྐྱས་སྤོས་དགོས་པ་བཟོས་པ་དང་མི་བརྒྱ་ཆ་བཙན་ཁྲིད་བྱས་ཡོད་འདུག་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཉི་ཧོང་དང་ཝེད་ནམ་སོགས་པ་ཨེ་ཤི་ཡར་འཚམས་གཟིགས་ཅིག་གནང་གྲབས་ཡོད་པའི་སྐབས་འདིར། གཟའ་མིག་དམར་ཉིན་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱལ་སྤྱིའི་སྤྱི་པའི་མཁའ་དབྱིངས་སུ་རྒྱུན་ལྡན་སྐོར་གཡེང་ལ་ཡོད་པའི་ཨ་མི་རི་ཀའི་མྱུལ་ཞིབ་གནམ་གྲུ་ཞིག་རྒྱ་མིའི་གནམ་དམག་གི་གནམ་གྲུ་གཉིས་ཀྱིས་ལམ་བར་དུ་བཟུང་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་མིའི་དབང་འཛིན་པ་ཚོས་རྩིས་ལོག་ཐེབས་ནས་ཉེན་ཁ་ཅན་གྱི་གནས་ཚུལ་བྱུང་ཉེན་གྱི་ཉེན་ཚབས་ཉུང་དུ་གཏང་ཐབས་མ་བྱས་པ་གསུངས་འདུག་ཀྱང་རྒྱ་ནག་གིས་ངོས་ལེན་བྱས་མེད་པ་རེད། བོད་ནས་རྒྱ་གར་ལ་བཙན་བྱོལ་ལ་ཕེབས་མཁན་གསར་པ་རྣམས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་ཁུར་དང་ཐུགས་བརྩེ་ཆེན་པོས་བཞུགས་གནས་གཟིམ་ཁང་གསར་རྒྱག་གི་ལས་གཞི་ཡོངས་སུ་གྲུབ་འདུག་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་འགྲོ་ནང་ཕྱག་ཚོད་2་ཙམ་གྱི་ས་ཐག་ལ་སྦིར་དུ་ལི་ལི་གྲོང་སྡེ་ཞེས་པའི་དམིགས་བསལ་བཞུགས་གནས་དེ་ཚེས་17་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ནང་སྲིད་དྲུང་ཆེ་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམས་དབུས་པའི་མཛད་གཙོ་དང་མི་མང་གིས་དབུ་འབྱེད་མཛད་སྒོ་གནང་འདུག་ གཟིམ་ཤག་74བསྐྱོན་པ་རྣམས་ནས་རེ་རེ་ལ་རྒྱ་གར་སྒོར་མོ་འབུམ་9ཙམ་བཏང་གནང་འདུག། ཨ་རིའི་རླུང་འཕྲིན་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་བརྒྱུད་བྱས་གནས་ཚུལ་རྣམས་བོད་ལ་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་ནའི་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།